ཨ་ནི་ག་རེ་ལྷོ་བྱང་ཨ་མི་རི་ཀའི་སྤྱི་འཐུས་ནས་འདུག་སེ་བྱས་སླེབས་པ་ཡིན་ན་ང་ཚོགས་གཙོ་ཆགས་ཐུབ་པ་བྱེད་ཀྱི་ཡིན་ཟེར་བྱས་སྐད་ཆ་དེ་ཚིག་ད་ག་རང་རེད། ད་ཚོགས་གཙོ་ཆགས་ཐུབ་པ་བྱེད་ཀྱི་ཡིན་ཟེར་བྱས་སྐད་ཆ་བཤད་རེད། ད་དེ་བཅའ་ཁྲིམས་མགོ་ཚོས་ནས་ཤེས་ཀྱི་ཡོད་རེད། བཅའ་ཁྲིམས་མགོ་མ་ཚོས་ནས་ཤེས་ཀྱི་ཡོད་རེད། ད་ལྟའི་བཅའ་ཁྲིམས་ཀྱི་སྒྲོམ་གཞིའི་ནང་ལོགས་ལ་ཡ་ཨ་ནི་རྒྱ་བལ་འབྲུག་གསུམ་གྱི་ཕྱི་ལོགས་ལ་ཡ་ཕྱི་རྒྱལ་ཡུལ་གྲུ་ག་ནས་ཡིན་པ་ཡིན་ནའི་སྤྱི་འཐུས་དེ་གའི་སྤྱི་འཐུས་རྒྱུན་ལས་ཆགས་ཡ་གི་ཆ་རྐྱེན་རྩ་བ་ཉིད་ནས་ཡོད་མ་རེད། དཀའ་ངལ་ཆུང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 ་དེ་ཚོ་ད་ཚང་མ་ར་སྐད་ཡ་མ་རེད་བ། ཧིན་དིའི་གཏམ་དཔེ་ནང་ལ་ཡ། बड़े बड़े शहर में छोटे छोटे बात होती रहती है ཟེར། ཁྱེད་རང་གིས་ད་ལྟ་མི་ནི་སོ་ཊ་ལ་སྐད་བཤད་རྒྱུའི་བི་ཌིའོ་དེ་ཚོ་ཁྱེད་རང་ཚོ་ཡག་པོ་ཞིག་ལྟ་ཤོག་ཕ་གིའི་སྤྱི་འཐུས་ཡོད་མཁན་དེ་ཚོ་སྤྱི་འཐུས་ཁ་ས་ཁྲིམས་དཔོན་300་ཕུད་ཡས་ཀྱི་ནུས་པ་ཡོད་མཁན་དེ་འདྲ་རེད་ད་ཟེར་ལ་སྐད་ཆ་ད་ག་རང་བཤད་ཡོད་རེད་ད། ད་འདི་སྐད་ཆ་འདི་ཨིན་ཇི་ནང་ལ་ཡིན་ན་བྷ་ལན་ཌར་རེད། འདི་ཧང་སང་ཡས་ཀྱི་སྐད་ཆ་ཐལ་ཆ་རེད། ནོར་འཁྲུལ་ཆེན་པོ་རེད། ད་ལྟའི་གི་བཅའ་ཁྲིམས་ཀྱི་སྒྲོམ་གཞིའི་ནང་ལ་ཁྲིམས་དཔོན་300་དེ་འདྲ་ཕུད་ཡས་ཡོད་རྒྱུ་ནུས་པ་སུ་ལ་ཡོད་རེད། ཁྲིམས་འགལ་གྱི་ལས་ཀ་རེད། འདི་ཡོད་མ་རེད་ད། ང་ཚོ་ཤེས་རབ་སྙིང་པོའི་སྐབས་ལ་རེད་བ། གཟུགས་སྟོང་པའོ་ལབ་ཡས་ཅིག་ཡོད་རེད་བ། གཟུགས་སྟོང་པའོ་དེ་འགྲེལ་བཤད་བརྒྱབ་ན་རེད་བ། ཉི་མ་ལྔ་བརྒྱབ་ཐུབ་རེད། ཉི་མ་ལྔ་བརྒྱབ་པའི་མཇུག་ལ་ཁྱོད་འགྲེལ་བཤད་དེ་ང་མགོ་ཚོས་མ་སོང་། གཟུགས་སྟོང་པའོ་རྫུན་མ་རེད་ལབ་ན་འགྲིག་གི་མ་རེད་བ། ད་ལྟ་ཉེ་ཆར་མི་ནི་སོ་ཊ་ནས་ཡིན་པ་ཞིག་ནས་བརྙན་ཐུང་ནང་ཁྱེད་ལ་སྐྱོན་བརྗོད་མང་པོ་ཞིག་བྱས་འདུག་འདིའི་ཐོག་ལ་ཁྱེད་རང་ནས་གསལ་བཤད་གང་ཡོད་དམ། ཨོ་ཐུགས་རྗེ་གནང་། ཁ་སང་ང་གནམ་གྲུའི་ནང་འགྲོ་བསྡད་པའི་སྐབས་ལ་ཡ། ངའི་བུ་མོས་ང་ལ་ཡ་འདི་ཞིག་བཏང་ཤག་མེ་སེ་ཇི་བཏང་ཤག་པཱ་ལགས་ཁྱེད་རང་གནམ་གྲུའི་ནང་ཡོད་དེ་ས་ཡོམ་ཆེན་པོ་ཞེ་པོ་བརྒྱབ་སོང་ལབ་ཀྱི་འདུག་རེད་བ། ངའི་བསམ་པ་གནམ་གྲུའི་ནང་ཡོད་ཙམ་པ་མར་ས་ཡོམ་ཞེ་པོ་བརྒྱབ་ནས་ང་ཡག་པོ་བྱུང་རེད་ལབ་ཀྱི་ཡོད་རེད་བསམ་སོང་རེད་བ། ཕྱིར་ས་ཡོམ་ཆེན་མོ་དེ་རེད་བ། ད་པཱ་ལགས་ཁྱེད་རང་ལ་སྐྱོན་བརྗོད་འདི་འདྲས་ཞིག་འདུག་ས། ད་ག་རེ་བྱེད་ག་ས་གསུང་གི་འདུག་རེད་བ། ངས་ད་དེ་སྤྱི་ཡོངས་ཀྱི་འགོ་ཁྲིད་སྐལ་བཟང་ཕུན་ཚོགས་ལ་དེ་འདྲའི་སྐྱོན་བརྗོད་དེ་གསར་པ་གང་ཡང་མ་རེད་ཞུས་རེད་བ། ད་ལྟའི་སྤྱི་འཐུས་ཀྱི་བལྟས་པ་ཡིན་ན་ཟླ་བ་གཉིས་གསུམ་སྔོན་ནས། སྤྱི་འཐུས་གཞན་པ་སུ་གང་ལ་འགོ་ཁྲིད་སྐལ་བཟང་ཕུན་ཚོགས་ལ་དེ་དུས་ནས་རེད་བ། མི་དེ་མགོ་གཉིས་པ་རེད། མི་དེ་འཇོན་གྱི་མ་རེད། མི་དེ་ཡག་པོ་མ་རེད། མི་དེ་གཅིག་བྱས་ཡོད་རེད། ཞེ་པོ་ཤུགས་ཆེན་པོ་བྱུང་ཡོད་རེད། ཡིན་ནའི་སོ་སོ་རང་ཉིད་ངོས་ནས་དེ་ཚོ་ལ་ཞེ་པོ་ཞེ་པོ་ཅིག་དེ་དོ་སྣང་ཞིག་མེད། གང་ཟེར་ན་མི་མང་ངས་ཧ་གོ་གི་ཡོད་རེད། མི་མང་གིས་ང་ཧ་གོ་གི་ཡོད་རེད་བ། ཡང་ད་རིང་འདི་འདྲས་གསུངས་བྱས་ཨ་ནི་ཡང་འདི་ལ་ཞེ་པོ་ཞེ་པོ་ཅིག་གི་ག་རེ་ཟེར་རེད། དགོས་ངེས་ཀྱི་ཅིག་དྲི་བ་བྱུང་ན་མ་གཞི་ལན་མ་རྒྱག་གོ་བསམ་ས་རུ་བྱུང་སོང་། ཨ་ནི་ཡང་ད་རིང་དེ་དྲི་བ་ཕེབས་ཤག་དེ་མ་ཟད་ད་ད་རང་ཞོགས་ཀས་ཆ་ཚང་ཅིག་ཞལ་པར་བཅོས་ཏེ་ཨོ་ཡི་ད་ཨོ་ཡི་ད་ཨོ་ཡི་ཟེར་རེད་བ། ཞེ་པོ་ཅིག་ཨ་མཆོག་ཚ་པོ་བཟོ་གི་འདུག་འདི་ཡང་ཐུང་ཐུང་ཅིག་གཙང་མ་མ་བཟོས་ན། ཏན་ཏན་ཡང་དེ་འདྲ་ནང་ལ་སླེབས་པ་ཡིན་ན་ནང་ལ་བསྡད་བཅུག་ས་མ་རེད། འབྲུག་ཊོག་པོཌ་ཀ་སི་ཊི་དེ་ནང་ལ་སྐད་ཆ་ག་རེ་བཤད་ཡོད་ལབ་པ་ཡིན་ན། ཁོ་རང་ད་ལྟ་ལྷོ་བྱང་ཨ་མི་རི་ཀའི་སྤྱི་འཐུས་འོས་མི་ཐོབ་པ་ཡིན་ན། ཨ་ནི་ད་དུས་ཚོད་གང་འཚམ་ཞིག་ཕར་རྒྱ་གར་ལ་སྐྱེལ་བཞག་གི་ཡིན། ཕ་གིར་བསྡད་ཀྱི་ཡིན་ལབ་ཀྱི་ཡོད་རེད། ད་འདི་ལ་བསམ་བློ་ཞིག་བཏང་། ལྷོ་བྱང་ཨ་མི་རི་ཀའི་སྤྱི་འཐུས་ཡར་ལངས་བསྡད་ས་དེ་གང་འཚམ་རྒྱ་གར་ལ་བསྡད་ཀྱི་ཡིན་ལབ་ཀྱི་ཡོད་རེད། ད་ག་རང་བསམ་བློ་ཞིག་བཏང་རེད་བ། འདི་ནས་འགྲེལ་བཤད་ག་རེ་རྒྱག་དགོས་ལབ་ན་འདི་བློས་བཏང་ཡིན། འདི་ནས་འགྲེལ་བཤད་གཞན་པ་ཞིག་ག་རེ་རྒྱག་དགོས་ལབ་པ་ཡིན་ན། ཨ་ནི་ལྷོ་བྱང་ཨ་མི་རི་ཀའི་སྤྱི་འཐུས་གཅིག་ཨ་ནི་ལོ་གཅིག་ལ་ཡ་ཚོགས་འདུ་ཐེངས་མ་གཉིས་ཕ་གིར་གྲོས་ཚོགས་ཚོགས་པ་ཕྱིན་བྱས་ནས། ཨ་ནི་འདིའི་ཐོག་ནས་ཡ་འགྱུར་བ་ཆེན་པོ་ཅིག་བཅའ་ཁྲིམས་ལ་སོགས་པ་འདི་འདྲའི་ནང་ལོགས་ཨ་ནི་འགྱུར་བ་ཆེན་པོ་ཅིག་ཡོང་ཐུབ་མ་རེད། འདི་ལ་མུ་མཐུད་བྱས་ཕ་གིར་ས་གནས་ལ་བསྡད་བྱས་ཏེ་ཨ་ནི་ཤུགས་རྒྱབ་བྱས་ཡིག་ཆ་བཟོས་འདུག་སེ་བྱས་བྱས། ཨ་ནི་ཆོས་བརྒྱུད་དང་ཆོལ་ཁའི་སྤྱི་འཐུས་འདི་ཚོ་ལ་ཡ་མུ་མཐུད་འབྲེལ་བ་མཐུད་བྱས་ཨ་ནི་འགྱུར་བ་ཡོང་ཡ་ཅིག་ལ་འབད་བརྩོན་བྱེད་ཀྱི་ཡིན། སྐད་ཆ་འདི་བཤད་ཡོད་རེད། ད་འདི་ལ་ཡང་དངོས་ཡོད་གནས་ཚུལ་གྱི་ཐོག་ནས་ཡོང་ཡ་ཅིག་ཡོད་རེད་ཡོད་མ་རེད། འོ་འདི་བསམ་བློ་ཞིག་བཏང་ཡ་རེད། ག་རེ་ཟེར་ལབ་པ་ཡིན་ན། ཕ་གིར་བསྡད་ནས་ད་ལྟའི་ལྷོ་བྱང་ཨ་མི་རི་ཀའི་སྤྱི་འཐུས་མ་རེད། ཕྱོགས་མཐའ་ཁག་གི་སྤྱི་འཐུས་ག་རེ་ཡིན་ནའི་རྒྱ་བལ་འབྲུག་གསུམ་ཡིན་ནའི་རེད། ཕྱི་རྒྱལ་ཡུལ་གྲུ་གཞན་པ་ཡོད་དུས་སྤྱི་འཐུས་ཚང་མ་ལོ་གཅིག་ལ་ཐེངས་མ་གཉིས་མི་སྲིད་ཕ་གིར་འཛོམས་ཀྱི་ཡོད་མ་རེད། ཚོགས་འདུ་དེ་ཚར་བའི་རྗེས་ལ་ཁོང་ཚང་མ་ཁ་འཐོར་འགྲོ། ཌིས་པར་སི་ཚང་མ་འཐོར་འགྲོ་ད། ཕ་གིར་ལྷག་བསྡད་མཁན་དེ་རྒྱུན་ལས་10་པོ་དེ་རེད། ད་ཁོ་རང་རྒྱུན་ལས་10་པོ་དེ་ལ་ཉི་མ་རྟག་པར་ཅིག་འདུག་སེ་ཞུ་གཏུག་བྱེད་ཀྱི་ཡིན་ཟེར་ལབ་ཀྱི་ཡོད་རེད། དེ་འདྲ་བྱས་པའི་དབང་དུ་བཏང་ཤོག་རེད་བ། ཕ་གི་ནང་ལ་ཆོས་བརྒྱུད་ཀྱི་སྤྱི་འཐུས་ཡོད་རེད། ཆོལ་ཁའི་སྤྱི་འཐུས་རེད། ཆོས་བརྒྱུད་ཀྱི་སྤྱི་འཐུས་ཡོད་རེད། ཨ་ནི་མི་ཚང་མས་ཤེས་ཀྱི་རེད་བ། མི་ཀ་ཏར་ཞེ་པོ་དེ་འདྲ་ཡོད་རེད། སྐད་ཆ་བཤད་པ་ཡིན་ན་བསམ་བློ་ཡ་ཡོད་དྲག་པོ་དེ་འདྲ། ཁོ་རང་ཚོ་གི་བསམ་བློ་བཏང་ཕྱོགས་དེ་གང་ཚང་ཡར་གློད་བྱས། ཨ་ནི་ཁྱེད་རང་མི་གཅིག་འདི་མར་ལྷོ་བྱང་ཨ་མི་རི་ཀ་ནས་ཕར་ཕྱིན་བྱས་འདིའི་སྐད་ཆ་བཤད་རྒྱུ་དེ་ཉན་གྱི་ཡིན་ལབ་ན་འདི་ཡོང་ཡ་ཅིག་ཡོད་རེད་བས། འདས་པའི་ནང་ལོགས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཡ་བོད་སྤྱི་པའི་རྩ་དོན་སྒྲུབ་ཡའི་ཐད་ལ་ཡ་བཀའ་སློབ་རབ་དང་རིམ་པ་མང་པོ་གནང་ཡོད་རེད་དེ། ད་ཆོལ་ཁ་གཅིག་ཆོལ་ཁ་ཡིན་ནའི་རེད། ཆོས་བརྒྱུད་རེད། འདི་འདྲའི་སྤྱི་འཐུས་ནང་ལོགས་ལ་ཡ་འདི་འདྲའི་བཀའ་སློབ་ལ་ཡ་ཤར་ལ་འགྲོ་དགོས་ཡའི་ལམ་སྟོན་གནང་དུས་ནུབ་ལ་འགྲོ་མཁན་དེ་འདྲ་ཡོད་རེད། བྱས་ཙང་འདི་དངོས་ཡོད་གནས་ཚུལ་ཐོག་ལ་སྒྲུབ་ཐུབ་ཡ་ཞིག་འདུག་མི་འདུག་འདི་ཚོ་ལ་བསམ་བློ་ཞིག་བཏང་། སྐད་ཆ་དེ་ཨ་མཆོག་ལ་སྙན་པོ་ཡོད་རེད་ད། ད་འདུག་སེ་ལབ་ན་ང་ཚོ་ཚང་མ་ཌེ་སི་པ་རེ་ཊི་ཆགས་བསྡད་ཡོད་རེད། ད་ཕ་གི་ལ་ཟང་ཟིང་མང་པོ་བྱེད་དུས་ཙམ་པ་ཡ་ཕ་གི་ལ་ད་འགྱུར་བ་ཞིག་དགོས་ཀྱི་འདུག་སྤྱི་འཐུས་ནང་འགྱུར་བ་ཞིག་འགྲོ་གི་འདུག་ཟེར་ཡ་དེ་སེམས་ཚོར་ཞེ་དྲག་ཡོད་རེད། ང་ལ་ཡོད། བྱས་ཙང་འདི་སྐད་ཆ་ཨ་མཆོག་སྙན་པོ་ཡོད་རེད། ཡིན་པ་ཡིན་ནའི་འདི་དངོས་ཡོད་གནས་ཚུལ་ཐོག་ལ་ཡོང་ཡ་ཞིག་འདུག་མི་འདུག་འདི་ལ་བསམ་བློ་ཞིག་བཏང་། གཅིག་འདི་ནང་འདི་གསུངས་བཞག་གཅིག་རྒྱ་གར་ནང་བསྡད་ནས་དམིགས་བསལ་ག་རེ་བྱས་ཡོད་རེད། རྒྱ་གར་ལ་བསྡད་ཀྱི་ཟེར་ཡ་དེ་དགོས་མེད་རེད། ཕ་གའི་ཨ་ནི་རྒྱུན་ལས་དེ་གས་དེ་ར་བ་ར་བ་དེ་འདྲ་ཡོད་རེད་གསུང་གི་འདུག་ངས་ཕ་གའི་ ངའི་ཡ་གའི་དེ་ངས་ར་ཁོ་ཡོད་ཞིག་བརྩི་གི་མེད། ངས་ཞུས་པའི་སྔོན་མ་འདི་གས་དེ། བློ་ཁོག་ཡོད་ན་ཡོད་པ་འདྲ་འདྲ་རེད། བློ་ཁོག་མེད་ན་མེད་པ་འདྲ་འདྲ་རེད། བོད་ལ་བསྡད་མ་ཐུབ་ནས་ཚུར་བྲོས་ཡོང་མཁན་ཤ་སྟག་རེད། ཞེ་པོ་ཅིག་ར་ཁོ་བརླག་མ་དགོས་ངས་འདི་འདྲ་ཁྱེར་བསམ་གི་མེད། གནས་ཚུལ་གཅིག་དེ་རེད། གནས་ཚུལ་གཉིས་པ་དེ་རྒྱ་གར་བསྡད་ནས་བྱས་ཞུ་ཡོད་རེད་ད། ཨ་ཙི་དཀོན་མཆོག་གསུམ། ང་ཚོ་སློབ་གྲྭ་སྤུ་གུ་ཞིག་བཏང་པའི་སྐབས་ལ་སྤུ་གུ་རྒྱ་གར་ལ་བཏང་ནས་ནི་ཕ་མ་ཕ་གིར་བསྡད་པ་དང་ཕ་མ་མ་བསྡད་པ་གཉིས་ལ་ཁྱད་པར་ཞེ་པོ་ཡོད་རེད་བ། སྤུ་གུ་རང་ཉིད་ཀྱི་སློབ་སྦྱོང་དང་བསམ་བློ་ལ། ད་ག་ནང་བཞིན་བྱང་ཨ་རིའི་སྤྱི་འཐུས་མ་གིར་བསྡད་ནས་འདི་གི་ཞུས་པ་ནི་སྤྱི་འཐུས་40་ཐམ་པ་རྒྱ་གར་ནས་ཡོད་རེད། གྲོས་ཚོགས་ནང་ལོགས་གཏན་འབེབས་བྱེད་དགོས་ཀྱི་ནས་སྤྱི་འཐུས་45་གི་མོས་མཐུན་དགོས་རེད། རྒྱབ་སྐྱོར་དགོས་རེད། ད་ག་ནང་བཞིན་གྱི་ཨ་ནི་སྤྱི་འཐུས་གཅིག་གིས་གྲོས་ཚོགས་ནང་ལོགས་ལ་སྒྲིག་གཞི་འགྱུར་བ་གཏང་གི་ལབ་དུས་ཙམ་པ་ཨ་ལས་སྔོན་ལ་སྒྲིག་གཞི་གི་སློབ་སྦྱོང་ཁོ་རང་ཞེ་པོ་བྱེད་དགོས་པ་རེད་ད། ང་འདྲ་བོ་ཞིག་སྤྱི་འཐུས་ཆགས་པ་ཡིན་ན་ད་ཨ་ལས་སྔོན་ལ་སྤྱི་འཐུས་ཀྱི་གཏན་ལ་ཕབ་པའི་སྲིད་བྱུས་དང་ལོ་རྒྱུས་ཁོ་རང་ལ་བ་ཟླ་བ་གཉིས་གསུམ་ད་དེ་དཔེ་མཐར་ཕྱིན་པ་ཅིག་མ་ཕྱིན་པ་ཡིན་ན་འགྲོ་ཐབས་མེད་བསྡད་པ་ཅིག་རེད། བྱས་འདི་འདྲའི་གནད་དོན་ཐོག་ནས་ཕ་གིར་བསྡད་ཀྱི་ཡིན་ཟེར་མཁན་དེ་ཞེ་པོ་ཅིག་དགའ་བ་སྤྲོ་སྤྲོ་ལབ་ཀྱི་ཡོད་མ་རེད་ད། བསྡད་ཀྱི་ཡིན་ལབ་ཡས་ཁོ་རང་བློས་བཏང་ཆེན་པོ་ཡིན་པ་དང་དཀའ་ངལ་རྒྱབ་དགོས་ཀྱི་ཡོད་པ་དང་། ཨ་ལས་སྔོན་ལ་རྣམ་པ་ཚོ་དགོངས་པ་བཞེས་དང་། མི་གཅིག་གིས་ཨ་རི་ཤོར་ནས་ཕ་གིར་བསྡད་ཀྱི་ཡིན་ལབ་ན་འགྲོ་སོང་ཁོ་རང་གི་ག་ཚོད་འགྲོ་གི་རེད། ཡིན་ན་དེ་ཚོ་གདོང་ལེན་བྱེད་ཀྱི་ཡིན་ལབ་ཀྱི་ཡོད་ད། བྱས་ན། འདི་སྐྱོན་བརྗོད་ཅིག་འདི་གནང་། ག་རེ་ལྷོ་བྱང་ཨ་མི་རི་ཀའི་སྤྱི་འཐུས་ནས་འདུག་སེ་སླེབས་པ་ཡིན་ན་ང་ཚོགས་གཙོ་ཆགས་ཐུབ་པ་བྱེད་ཀྱི་ཡིན་ཟེར་སྐད་ཆ་དེ་ཚིག་ད་ག་རང་ལ་ད་ཚོགས་གཙོ་ཆགས་ཐུབ་པ་བྱེད་ཀྱི་ཡིན་ཟེར་སྐད་ཆ་བཤད་རེད། ད་དེ་བཅའ་ཁྲིམས་མགོ་ཚོས་ནས་ཤེས་ཀྱི་ཡོད་རེད། བཅའ་ཁྲིམས་མགོ་མ་ཚོས་ནས་ཤེས་ཀྱི་ཡོད་རེད། ད་ལྟའི་བཅའ་ཁྲིམས་ཀྱི་སྒྲོམ་གཞིའི་ནང་ལོགས་ལ་ཡ་ཨ་ནི་རྒྱ་བལ་འབྲུག་གསུམ་གྱི་ཕྱི་ལོགས་ལ་ཡ་ཕྱི་རྒྱལ་ཡུལ་གྲུ་ག་ནས་ཡིན་པ་ཡིན་ནའི་སྤྱི་འཐུས་དེ་གའི་སྤྱི་འཐུས་རྒྱུན་ལས་ཆགས་ཡ་གི་ཆ་རྐྱེན་རྩ་བ་ཉིད་ནས་ཡོད་མ་རེད། སྤྱི་འཐུས་རྒྱུན་ལས་ཆགས་མ་ཐུབ་པ་ཡིན་ན་ཚོགས་གཙོ་ཚོགས་གཞོན་ཆགས་ཡ་གི་ལམ་ཁ་ཁོ་རང་ཡོད་མ་རེད། ཡིན་པ་ཡིན་ན་ཁོ་རང་འདི་གསུང་གི་ཡོད་རེད། དེ་ལ་འགྲེལ་བཤད་ག་རེ་རྒྱབ་དགོས་རེད་ལབ་པ་ཡིན་ན། འོ་ཡ། འདུག་སེ་ད་ལྟའི་འདི་ལ་ཡ་འགྲེལ་བཤད་ཅིག་ག་རེ་བྱ་དགོས་རེད་ལབ་པ་ཡིན་ན། ད་ལྟའི་སྤྱི་འཐུས་ནང་ལོགས་ཟང་ངེ་ཟིང་ངེ་མང་པོ་ཡོང་བསྡད་ཡ་གཅིག་སྤྱི་འཐུས་ཚོགས་གཙོ་གི་སྟངས་འཛིན་མ་འགྲིག་པ་བརྟེན་ནས་ཡོང་གི་ཡོད་རེད་ལབ་པ་འདི་དངོས་གནས་ཅིག་རེད། དེ་ག་ལ་ག་ཙམ་དེ་ལ་བདེན་པའི་ཆ་ཡོད་རེད། རེད། དེ་འདྲ་ཡིན་པ་རྒྱུ་མཚན་བྱས་ཏེ་འདུག་སེ་ཁོ་རང་ཡ་ཚོགས་གཙོ་སླེབས་པ་ཡིན་ན་ཨ་ནི་དེ་འདྲའི་གི་ཐོག་ནས་ཡ་གཅིག་ཕ་གིར་འགྲིག་ཆགས་ཡོང་ཡ་གཅིག་སྐད་ཆ་དེ་འདྲ་བཤད་ཀྱི་ཡོད་རེད། ཡིན་པ་ནི་ད་དེ་མི་མང་ཨ་མཆོག་སྙན་པོ་ཡོད་རེད་ད། ད་ག་རང་འདི་སྙན་པོ་ཡོད་རེད། འོ་དེ་འདྲ་ཅིག་བྱུང་ན་བསམ་འདོད་པ་ཅིག་ཡོད་ཙང་སྐད་ཆ་དེ་འདྲ་བཤད་ཀྱི་ཡོད་རེད། འདི་ད་ལྟ་ཡོང་ཡ་གི་ལམ་ཁ་དེ་འདུག་གས་ལབ་ན་ད་ལྟ་ལམ་ཁ་དེ་ཡོད་མ་རེད། ད་འདི་ཡོང་ཡ་ལ་ཡ་ཤུགས་དང་མ་སོང་ན་ཞེ་པོ་རྒྱག་དགོས་ཡ་ཅིག་ད་འདི་ནི་ས་གནས་གཅིག་གི་སྐད་ཆ་མ་རེད། ད་ལྟ་སྤྱི་ཡོངས་ཀྱི་འོས་བསྡུ་གི་གྲུབ་འབྲས་ལ་རག་ལུས་རེད། བྱས་ཙང་ར་འདི་སེམས་ཚོར་དེ་སུ་ལ་ཡོད་རེད་བས་ལབ་ན་འདི་མི་ཆ་ཚང་ལ་ཡོད་རེད་ད། འདི་མི་གཅིག་གིས་འདི་འདྲ་བཤད་པ་འགྲིག་ཡོད་མ་རེད། ང་ཚོ་ཚང་མ་ཡོད་པ་ནང་བཞིན་ད་ལྟ་སྤྱི་འཐུས་འོས་མི་ལ་ཡར་ལངས་ཡོང་མཁན་ཚང་མ་ལ་སེམས་ཚོར་གཅིག་པ་གཅིག་རྐྱང་ཡོད་རེད། བྱས་ཙང་ཁྱེད་རང་སྐད་ཆ་འདི་འདྲ་བཤད་ཡོང་དུས་ཙམ་པ་འདི་ད་ལྟའི་གི་འགྲོ་སྟངས་འགྲོ་ལུགས་ཐོག་ནས་ཏག་ཏག་བསྡད་ཀྱི་འདུག་བས་ལབ་ན། ལམ་ཁ་དེ་ཡོད་མ་རེད། ཡིན་ནའི་འདི་འདྲ་ཞིག་གསུངས་བཞུགས་འདུག་ཨ་ནི་རེད། ཕ་གིར་སྤྱི་འཐུས་ཚོགས་གཙོ་བྱེད་ཐུབ་པ་བྱེད་ཀྱི་ཡིན། ཨ་ནི་ཅིག་སྤྱི་འཐུས་རྒྱུན་ལས་བྱེད་ཐུབ་འདི་སྐྱག་རྫུན་རེད། མ་བི་རེད་གསུངས་ཤག་ངས་མང་ཚོགས་ཞུས་པའི་སྐབས་ལ་ཡ། ད་ལྟ་ང་ཚོའི་བཅའ་ཁྲིམས་བལྟས་པའི་སྐབས་ལ་ཡ་བཅའ་ཁྲིམས་ནང་ལོགས་ལ་ཡ་བྱང་ཨ་རིའི་སྤྱི་འཐུས་འདི་སྤྱི་འཐུས་ཚོགས་གཙོ་བྱེད་མ་ཆོག་པའི་གི་བཅའ་ཁྲིམས་ནང་གང་ཡང་གསལ་ཡོད་མ་རེད། ཆོག་པ་རེད། ཡིན་ན་ཡང་ད་ལྟ་བྱང་ཨ་རིའི་སྤྱི་འཐུས་ཡིན་པ་ཡིན་ན་སྤྱི་འཐུས་ཚོགས་གཙོ་ལངས་ཆོག་གི་མེད་པ་དང་། ད་ལྟ་སྤྱི་འཐུས་བྱང་ཨ་རིའི་སྤྱི་འཐུས་ཡིན་ན་རྒྱུན་ལས་མེད་དེ་ངས་ཡོངས་གྲགས་འཛམ་བུ་གླིང་ལ་བཤད་ཀྱི་ཡོད་རེད། ད་རེས་དེ་ཞུས་འཛམ་བུ་བཀའ་མོལ་ག་བ་ཡིན་ན་ཡོད་རེད། ཡིན་ན་ཡང་ཚོགས་གཙོ་དང་སྤྱི་འཐུས་འདི་རེད་བ། ཆགས་ཐུབ་པ་བྱེད་ཀྱི་ཡིན་ཟེར་དེ། སྒྲིག་གཞི་ནང་ལ་འགྱུར་བ་དེ་སྐལ་བ་བཟང་པོ་བྱུང་ན་རེད་བ། ཟླ་བ་གཉིས་གསུམ་བཞི་ལྔ་དྲུག་ནང་ལ་ཡོང་སྲིད་ཀྱི་རེད། ལོ་གཅིག་གི་ནང་ལ་ཡོང་སྲིད་ཀྱི་རེད། ལོ་གཉིས་ཀྱི་ནང་ལ་ཡོང་སྲིད་ཀྱི་རེད། ལོ་ལྔའི་མཇུག་ལ་ཡོང་སྲིད་ཀྱི་རེད། རེད་བ། སྤྱི་འཐུས་ཚོགས་གཙོ་དཔེར་ན་དཔེ་མཚོན་ཡིན་ན་ར་ངས་ད་ལྟ་མང་ཚོགས་ལ་ཞུས་པའི་སྐབས་ལ་ང་སྤྱི་འཐུས་ཆགས་པ་ཡིན་ན། ཨ་ནི་ལོ་ལྔ་དེ་དུས་ཡུན་མང་པོ་ཅིག་རྒྱ་གར་ལྟ་གི་ཟེར་ཏེ། ངའི་བསམ་བློའི་ནང་ལོགས་ལ་སྤྱི་འཐུས་ཆགས་པ་ཡིན་ན་ལོ་ལྔ་ཕྱིན་པའི་རྗེས་ལ་ཡང་ནང་ལ་ལོག་བསམ་གི་མེད་ད། ལོ་ལྔ་ཕྱིན་པའི་རྗེས་ལ་ཡང་བསྐྱར་མི་མང་ལ་ཡོང་རྗེས། རེད་བ། འོས་འདེམས་ཁང་གནང་རོགས་ཞེས་ལབ་དགོས་ཆ་རྐྱེན་ཆགས་ཀྱི་རེད། འདི་འདྲས་མི་གཅིག་གིས་འགྲོ་བའི་སྐབས་ལ་གྲ་སྒྲིག་ཨང་གསར་བྱེད་དགོས་ཡ་དང་དཀའ་ལས་རྒྱབ་དགོས་ཡ་དང་། དེ་འདྲས་ཕུགས་རྒྱང་རིང་པོ་ཞིག་བཏང་བའི་སྐབས་ལ་ང་མ་འོངས་པ་ཚོགས་གཙོ་བྱེད་ཀྱི་ཡིན། མ་འོངས་པ་ང་རྒྱུན་ལས་བྱེད་ཀྱི་ཟེར་དེ་ཁྲིམས་དང་སྒྲིག་གཞི་ཡོངས་སུ་འགལ་བ་མ་རེད་ཞུ་ཡ་ཡིན་རེད་བ། ལྷག་པར་དུ་བསྒྱུར་བཅོས་བྱེད་ཀྱི་ཡིན་ཟེར་ཏེ་བསྒྱུར་བཅོས་དགོས་ཡ་དེ་བསྒྱུར་བཅོས་ཡིན་དགོས་ཡ་ལ་ཡིན་གཅིག་མིན་གཅིག་རེད་བ། ལོ་ལྔ་དང་ལོ་10་དགོས་ཡ་གནས་ཚུལ་མ་རེད་བ། བྱས་ཙང་དེ་ཡང་ཅིག་བཅའ་ཁྲིམས་ཧ་མ་གོ་བ་དང་ཁྲིམས་དང་སྒྲིག་གཞི་ཧ་མ་གོ་བ་དང་མི་མང་ལ་ཧམ་ཟོས་བྱས་པ་སྐྱག་རྫུན་བྱས་པ་དེ་འདྲའི་རྩ་བ་ཉིད་ནས་མ་རེད། འདི་ལས་གནད་འགག་ཆེ་ག་རེ་བཤད་ཡོད་ལབ་ན། གལ་སྲིད་2021་ལ་ཡ་ཁོ་རང་གལ་སྲིད་སྤྱི་འཐུས་སླེབས་ཡོད་པ་ཡིན་ན། ད་ལྟ་ཁྲིམས་དཔོན་གསུམ་དེ་འཕོ་འགྱུར་བཏང་ཐུབ་ཡོད་མ་རེད། ངས་མི་གཅིག་གིས་བཀག་བཞག་ཡོད་རེད་ཟེར་སྐད་ཆ་དེ་བཤད་ཡོད་རེད་ར། དེ་བཤད་ད་ད་ལྟ་ཁ་ཉིན་ང་ར་གཅིག་དེ་གཟའ་སྤེན་པ་ལ་ཡ་མི་སོ་ར་ལ་སྐད་ཆ་ད་ག་རང་སྒང་ལ་ཡ་གནད་དོན་དེ་སྒང་ལ་དྲི་བ་ཞིག་སླེབས་རེད། མི་གཅིག་གིས་དྲི་བ་བཏང་ཡོང་དུས་ཙམ་པ་ལ་དེར་ལན་ག་རེ་བརྒྱབ་ཡོད་རེད་ཟེར་ལབ་པ་ཡིན་ན། ཁོ་རང་གིས་ངས་2021་ལ་སྐད་ཆ་ད་ག་རང་བཤད་ཡོད། ཁྱེད་རང་ཚོ་ཡུ་ཊུབ་ནང་ལྟ་ཤོག་ལབ་རེད། དེ་སྐད་ཆ་ག་རེ་བཤད་ཡོད་རེད་ལབ་ན། རེད་བ། ཁྱེད་རང་ཚོ་སྤྱི་འཐུས་ཡག་པོ་བདམས་དགོས་རེད་མ་གཏོགས། སྤྱི་འཐུས་ཡག་པོ་མ་སླེབས་པ་ཡིན་ན། ད་ལྟ་ཕ་གིར་ཡོད་དེ་ངས་སྤྱི་འཐུས་འདི་གས་འདི་ ཁྲིམས་དཔོན་གསུམ་ཀ་ཕུད་ཡས་ཀྱི་ནུས་པ་ཡོད་མཁན་དེ་འདྲ་རེད་ད། ཁྱེད་རང་ཚོ་ངའི་སྐད་ཆ་འདི་ངའི་སྐད་ཆ་བཤད་རྒྱུ་ཡིད་ཆེས་བྱེད་དགོས་མ་རེད། ཁོ་རང་གི་ད་ལྟ་མི་ནི་སོ་ཊ་ལ་སྐད་ཆ་བཤད་རྒྱུ་བི་ཌིའོ་འདི་ཚོ་ཁྱེད་རང་ཚོ་ཡག་པོ་ཞིག་ལྟ་ཤོག་ཕ་གི་ལ་སྤྱི་འཐུས་ཡོད་མཁན་དེ་ཚོ་སྤྱི་འཐུས་ཁ་ས་ཁྲིམས་དཔོན་གསུམ་ཀ་ཕུད་ཡས་ཀྱི་ནུས་པ་ཡོད་མཁན་དེ་འདྲ་རེད་ད་ཟེར་ལ་སྐད་ཆ་ད་ག་རང་བཤད་ཡོད་རེད་ད། ད་འདི་སྐད་ཆ་འདི་ཨིན་ཇི་ནང་ལ་ཡིན་ན་བྷ་ལན་ཌར་རེད། འདི་ཧང་སང་ཡས་ཀྱི་སྐད་ཆ་ཐལ་ཆ་རེད། ནོར་འཁྲུལ་ཆེན་པོ་རེད། ད་ལྟའི་གི་བཅའ་ཁྲིམས་ཀྱི་སྒྲོམ་གཞིའི་ནང་ལ་ཁྲིམས་དཔོན་གསུམ་ཀ་དེ་འདྲའི་ཕུད་ཡས་ཡོད་རྒྱུ་ནུས་པ་སུ་ལ་ཡོད་རེད། ཁྲིམས་འགལ་གྱི་ལས་ཀ་རེད། འདི་ཡོད་དགོས་མ་རེད་ད། ད་འདི་དེ་སྔ་ཡིན་ན་ཡིན་པ་ཆ་ཞོག་དེ་སྔ་གནད་དོན་འདི་བྱུང་བའི་སྐབས་ལ་མི་མང་པོ་ཅིག་བཅའ་ཁྲིམས་མགོ་ཚོས་པ་མ་རེད། ཧང་འགྲོ་སང་འཐོམས་ཏེ། ཡིན་ནའི་གནས་ཚུལ་འདི་བྱུང་བའི་རྗེས་ལ་ཡ་བོད་མི་སྤྱི་ཚོགས་ནང་ལོགས་ལ་ཡ་བཅའ་ཁྲིམས་ལ་དོ་སྣང་བྱེད་ཡས་ཤིག་སླེབས་བྱས། བཅའ་ཁྲིམས་ཀྱི་ PDF ག་བ་ག་ས་རག་གི་ཡོད་རེད། མི་མང་པོ་ལ་རག་ཡོད་རེད། ང་ལ་རག་སོང་རེད་བ། བཅའ་ཁྲིམས་བལྟས་པ་ཡིན་ན་འདི་གནས་སྟངས་འདི་ད་གསལ་པོ་གསལ་རྐྱང་ཆགས་དགོས་ཀྱི་རེད། ད་ཁོ་རང་ད་ལྟ་ཁྲིམས་བཟོ་ག་ཡི་འདུག་འོས་ཤོག་ལངས་ཀྱི་ཡོད་ཟེར་ལབ་ཀྱི་ཡོད་རེད། ཡིན་པ་ནས་སྐད་ཆ་དེ་འདྲ་བཤད་ཀྱི་ཡོད་ད། ད་ལྟ་བཤད་རེད་ད། ཁ་སང་ཁེ་ཉིན་ང་རང་མི་ནི་སོ་ཊ་སྐད་ཆ་འདི་བཤད་རེད། ག་ལ་ན་ཕ་གིར་ཡོད་མཁན་སྤྱི་འཐུས་དེ་གིས་ཁྲིམས་དཔོན་གསུམ་ཀ་ཕུད་ཡས་ཀྱི་ནུས་པ་ཡོད་མཁན་རེད་ཟེར་ལབ། ནུས་པ་ཡོད་མ་རེད་ད། ཨོ་ཁྲིམས་ཞིབ་པ། ཨ་ནི་རྦད་དེ་ཨ་ནི་ཁོས་མི་མང་ནང་ལོགས་ལ་ཡང་རྦད་ཁྲིམས་ཞིབ་པ་སྤྱི་འཐུས་ཡག་པོ་མ་བདམས་ན་ག་ཚོད་རེད། ཨོ་ཁྲིམས་ཞིབ་པ་གསུམ་ཨ་ནི་ཆ་ཚང་ཕུད་ཐུབ་ངེས་ཀྱི་དེ་ཕུད་ཐུབ་ཐབས་ཡོད་མ་རེད། ངས་ཞུས་པའི་སྐབས་ལ་ཁྲིམས་ཞིབ་པ་ཆ་ཚང་དུས་གཅིག་ལ་ཕུད་ཀྱི་དབང་ཆ་ཡོད་ཞུས་ཡོད་མ་རེད། ཁྲིམས་ཞིབ་པ་གསུམ་ཆ་ཕུད་ཡོད་ས་ཁྲིམས་ཞིབ་པ་གསུམ་ཆ་ཕུད་ཆོག་གི་ཡོད་རེད། ཡིན་ན་ཁོ་ཕུད་རིམ་ལ་ཡ་རེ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 ་བྱས་ནས་ཕུད་དགོས་པ་རེད། འདི་ཚང་མས་མཁྱེན་གྱི་ཡོད་རེད། ཡིན་ན་ཁྲིམས་ཞིབ་པ་འདི་ཕུད་ཆོག་གི་ཡོད་འདི་ཕུད་ཆོག་གི་མེད་ཟེར་ཡོད་མ་རེད། ཁྲིམས་དང་སྒྲིག་གཞི་ནང་ལ་ཡ་ཁྲིམས་ཞིབ་པ་དང་པོ་ཕུད་ཆོག་གི་རེད། གཉིས་པ་ཡི་ཕུད་ཆོག་གི་རེད། གསུམ་པ་ཕུད་ཆོག་གི་རེད། བྱས་ཙང་ངས་མང་ཚོགས་ལ་བལྟས་པའི་སྐབས་ལ་སྤྱི་འཐུས་ཟེར་མཁན་དེ་ཁྲིམས་ཞིབ་པ་ཆ་ཚང་དེ་ཕུད་ཐུབ་མཁན་གྱི་དབང་ཆ་ཡོད་མཁན་མི་ཞིག་རེད་ད། དེ་ཚོ་བོད་པའི་ཆོས་ཀྱི་ནང་ལོགས་ལ་ང་ཚོ་འདི་ཡོད་རེད་པ། མཚམས་མཚམས་བྱེད་སྒྲ་དང་འབྲེལ་སྒྲ་ནོར་ན་ཞེ་པོ་ཅིག་ནོར་གྱི་ཡོད་རེད། ཅིག་དུ་བ་དང་རླངས་པ་ནོར་བ་ནང་བཞིན། བྱས་ཙང་འདི་ཚོ་ངས་བཀའ་མོལ་ཞུས་པའི་སྐབས་ལ་ཡ་ཚིག་འདི་སྐད་ལ་ཕུད་ཡས་ཀྱི་ཆ་ཚང་ཕུད་ཡས་ཀྱི་ནུས་པ་ཡོད་རེད་ལབ་དུས་མ་གསུམ་ཀ་ཕུད་ཡས་ཀྱི་ནུས་པ་ཡོད་རེད་ཟེར་མ་གསུམ་ཀ་དུས་གཅིག་ལ་ཕུད་ཡས་ཀྱི་ནུས་པ་ཡོད་རེད་གོ་གི་མ་རེད་དེ། དེ་གོ་སྐབས་རྦད་ཐ་དད་རེད་ད། བྱས་ཙང་འདི་འདྲས་ཀྱི་གནད་དོན་གསུངས་པའི་སྐབས་ལ། འདི་གནད་དོན་འདི་ཞེ་པོ་ཅིག་གི་ཚབས་ཆེན་པོ་ངའི་སེམས་ཀྱི་ནང་ལོགས་ལ་ཡ་ག་སོ་རེད། སྐྱོན་བརྗོད་བྱེད་མཁན་གཅིག་གིས་སྐྱོན་བརྗོད་ཚུལ་དང་ལྡན་པ་གནང་ན་ད། བཟང་སྤྱོད་ཀྱི་རྣམ་པ་རེད་དེ། སྐྱོན་བརྗོད་དེ་ཚོ་དང་པོ་ཉིད་ལ་སྐྱོན་བརྗོད་ཚུལ་དང་ལྡན་པ་མ་ཡིན་པ། གཉིས་པ་དེ་སྐྱོན་བརྗོད་འདི་རྐང་བཙུགས་ནས། ཨ་ནི་ཅིག་ག་སོ་མི་མང་གི་འདོད་པ་དང་རྒྱབ་སྐྱོར་ཡོད་པ་ཅིག་གི་སྤྱི་འཐུས་ཅིག་ལ་ཡ་ཨ་ནི་མ་ཅིག་དམའ་འབེབས་བྱེད་ཡས་དང་རྐང་པ་འཐེན་ཡས་འོས་ཤོག་རང་ལ་དམིགས་བྱས་གནད་དོན་བྱུང་བ་ཡིན་གྱི་རེད་བསམ་བསམ་ཅིག་དྲན་ཡོང་དུས་ཙམ་པ་ཨ་ནི་སེམས་ནང་ལ་ཡ་ཏོག་ཙམ་བློ་ཕམ་འདྲ་པོ་ཅིག་ཡོང་བསྡད་པ་དེ་རེད། དཔེ་གཞན་པ་ཅིག་ག་རེ་བཤད་ལབ་པ་ཡིན་ན་ཕ་ནས་ཚུར་ཨ་ནི་ག་རེ་ཟ། ནིའུ་ཡོག་ཕལ་ཆེར་སྐད་ཆ་དེ་འདྲ་ཡིན། ད་དེ་སྐད་ཆ་གཞན་པ་ཅིག་ག་བ་ཁོ་རང་འདུག་བ་སྐད་འཕྲིན་འདུག་བ་བཤད་ཡིན་ན་ཧ་གོ་མ་སོང་། འདུག་བ་ཅིག་ལ་ཡ་དྲི་བ་བཏང་བའི་སྐབས་ལ་ཁྱེད་རང་ད་ད་ལྟ་དེ་སྐབས་དེ་དུས་ཁྲིམས་དཔོན་འཕོ་འགྱུར་བཏང་བའི་གནས་སྟངས་དེ་བྱུང་བའི་རྗེས་ལ་ཡ་ཨ་ནི་ཁྱེད་རང་ག་རེ་བྱས་ཡོད་ཟེར་ལབ་པའི་སྐབས་ལ་སྐད་ཆ་དེ་འདྲ་ཅིག་བཤད་འདུག་བ། རེད་བ། ངས་སྐབས་དེ་དུས་ཁྲིམས་དཔོན་གསུམ་ཡར་ཕེབས་རོགས་བྱེད་ཟེར་ལ་ཁ་པར་བཏང་ཡིན། མི་མང་ལ་ཁ་པར་དེ་འདྲ་བཏང་ཡིན། ད་དེ་འདྲ་བཏང་བའི་དཔང་རྟགས་ག་བ་ཡོད་རེད། ང་ཚོ་ནི་དེ་འདྲ་གོ་རྒྱུ་ཚོར་རྒྱུ་མེད། དེ་འདྲ་རྩ་བ་ཉིད་ནས་གོ་ཐོས་གོ་མ་བྱུང་། དེ་འདྲ་མི་སྒེར་གཅིག་ལ་ཁ་པར་བཏང་ཡིན་ཟེར་ལབ་དགོས་རེད་བ། ད་དངོས་ཡོད་གནས་ཚུལ་ལ་སྐབས་དེ་དུས་ཙམ་པ་ལི་ཌར་ཤིབ་ཀྱི་སྟོན་ཡས་ཀྱི་གོ་སྐབས་ཅིག་ཡོད་རེད། སྐབས་དེ་དུས་སྤྱི་ཚོགས་གང་ཚང་སྐད་འགྲོ་ཤོར་བསྡད་ཡོད་རེད་ར། སྐབས་དེ་དུས་ག་རེ་བྱས་རེད་ཟེར་ལབ་པ་ཡིན་ན། གཞུང་ཞབས་ཟུར་པ་ཡིན་ན་འདྲ་འདུག་སྐུ་སྲུང་ཟུར་པ་ཡིན་ན་སྡེ་ཚན་ཚོགས་པ་སྡེ་ཚན་འདྲ་མི་འདྲ་རུག་རུག་བྱས་བྱས་མི་མང་པོ་ཅིག་གིས་སྙན་ཞུ་བརྒྱབ་བྱས་ས་ཡིག་བསྡུ་རུབ་བྱས་བྱས་ད་ཁྲིམས་དཔོན་ཡར་ཕེབས་དགོས་འདུག་ཟེར་ལས་འགུལ་དེ་འདྲ་མང་པོ་སྤེལ་རེད། ལྷག་པར་དུ་གཞི་རིམ་མི་མང་ཁོ་རང་ཚོས་ག་རེ་བྱས་རེད་ལབ་པ་ཡིན་ན། ཁོ་རང་ཚོས་ད་ཕལ་ཆེར་ངའི་ལོ་དུས་ནོར་མེད་ན་2023དང་24སྐབས་གཉིས་སྤྱི་ཟླ་9པའི་ནང་ཕལ་ཆེར་རྡ་རམ་ས་ལ་ཕེབས་བྱས་འདུག་ལས་འགུལ་སྤེལ་རེད། ཁོ་ཚོ་ཕར་རྡ་རམ་ས་ལ་ལ་ཕེབས་ཀྱི་མ་ཕྱིན་པའི་གོང་ལ་ཡ་ཁོ་ཚོ་གི་དྲ་ཐོག་ནས་ཁོ་ཚོ་ལས་འགུལ་ག་འདྲ་སྤེལ་སོང་། དེ་འདྲའི་བཅར་འདྲི་དང་ལེན་རེད། མི་འདྲ་མི་འདྲ་གདན་འདྲེན་ཞུས་བྱས་སྐད་ཆ་མང་པོ་བཤད་ཡོད་རེད། འདི་ག་ལ་རེད་བ། ཨ་ནི་ད་ག་ནང་བཞིན་བོད་པའི་རླུང་འཕྲིན་ཁང་ནང་ལ་སྐད་ཆ་དྲི་ཡ་མང་པོ་བྱུང་ཡོད་རེད། མི་མང་པོས་ཁོན་ཌེམ་བྱས་ཡོད་རེད་བ། ད་ཁྱེད་རང་སྐབས་དེ་དུས་ཙམ་པ་མི་སུ་གང་གིས་སྐད་བཏང་མེད་ན་རེད་བ། ང་ལ་དེ་འདྲའི་སྐད་ཆ་དྲི་མཁན་བྱུང་མ་སོང་ལབ་པ་ཡིན་ན། སྐབས་དེ་དུས་གོ་སྐབས་དེ་ཡོད་རེད། སོ་སོ་རང་སྒེར་གྱི་མར་གདོང་པ་སྟོན་བྱས་སྐད་ཆ་བཤད་ཀྱི་ལམ་ཁ་དེ་ཡོད་རེད་བ། ངོ་དེབ་ལ་ཐོན་ན་ཐོན། ཡུ་ཊུབ་ལ་ཐོན་ན་ཐོན། དེ་འདྲའི་སྐད་ཆ་བཤད་ཀྱི་ལམ་ཁ་དེ་ཡོད་རེད་བ། ཡིན་ནའི་དེ་འདྲའི་གནང་བའི་དཔང་རྟགས་ཅིག་རྩ་བ་ཉིད་ནས་ཡོད་མ་རེད། ད་ག་ནང་བཞིན་གྱི་ཁྲིམས་ཞིབ་པ་གསུམ་མར་ཕབ་ཚར་བའི་རྗེས་ལ་ཡ་ཨ་ནི་ཁྲིམས་ཞིབ་པ་གསུམ་ཡར་ཡང་བསྐྱར་སླེབས་ཡ་ཆེད་དུ་ཁོས་བྱས་ཡིན་གཅིག་ལབ་ཤག་ང་ཧ་གོ་མེད། དཔང་རྟགས་མེད་མང་པོ་གསུངས་ཤག་ད་སྤྱིར་བཏང་ད་དཔང་རྟགས་ཁོ་རང་མི་གཅིག་གིས་མ་སྐྱེས་པ་ཡིན་ན་མེད་པ་དང་མ་རེད་བ། ཡིན་ན་ཡང་དེའི་སྐབས་ལ་གྲོས་ཚོགས་ནང་ལོགས་ལ་ཡ་ཁྲིམས་ཞིབ་པ་གསུམ་གནས་དབྱུང་བཏང་པའི་སྐབས་ལ་ཡ། ཡོངས་གྲགས་ཀྱི་རེད་བ། མང་ཚོགས་ལ་དྲ་ལམ་གྱི་ཐོག་ནས་འདི་འགྲིག་ཡོད་མ་རེད། ནོར་སོང་ལབ་མཁན་དང་པོ་ང་རེད། འདི་ག་ནས་ཆགས་རེད་ཟེར་ན། དེའི་སྐབས་ལ་ང་ཡུ་ཊ་ལ་ཡ་སྤྱི་འཐུས་ཀྱི་ཁྱབ་བསྒྲགས་བྱས་པའི་སྐབས་ལ་ཡིན། ཡུ་ཊ་ལ་སྤྱི་འཐུས་ཁྱབ་བསྒྲགས་བྱས་པའི་སྐབས་ལ་དྲི་བ་བཏང་སོང་། དེའི་སྐབས་ལ་ངས་ལ་འདི་ ཆེས་མཐོའི་ཁྲིམས་ཞིབ་པ་གསུམ་དེ་ང་སྒེར་གྱི་ང་ཧ་གོ་གི་ཡོད། མི་རེ་རེ་བཞིན་སོང་། ད་ག་ནང་བཞིན་གྱི་གྲོས་ཚོགས་ནང་ལོགས་ལ་ཁྲིམས་ཞིབ་པ་འདི་གས་འདི་གནས་དབྱུང་བཏང་སྟངས་འདི་ལམ་ལུགས་ཁོ་རང་གི་ཐོག་ནས་རྩ་བ་ཉིད་འགྲིག་མ་སོང་། འདི་ང་འདོད་པ་ཁེངས་མ་སོང་། འགྲིག་མ་སོང་ཟེར་ལ་ངས་དང་པོ་ང་གནས་ཚུལ་གཅིག་འདི་རེད་བ། གནས་ཚུལ་གཉིས་པ་འདི་ཁྲིམས་ཞིབ་པ་འདི་ཚོ་ཁྱོན་ཡར་ཕེབས་པ་ལ་འདི་དཔེར་ན། བོད་ཀྱི་གཞོན་ནུ་ལྷན་ཚོགས་འདི་ང་ལ་དམིགས་བསལ་གྱི་འབྲེལ་བ་ཞེ་པོ་དེ་འདྲ་མེད་འདི་ཕྱིས་སུ། ཡིན་ན་ཡང་དེའི་སྐབས་ལ། ང་ཚོ་གཞོན་ནུ་ལྷན་ཚོགས་ཀྱི་དབུས་རྒྱུན་ཟུར་པ་ང་ཚོ་སྐད་ཆ་འཛོམས་བྱས་གཞོན་ནུ་ལྷན་ཚོགས་ཀྱི་ཡ་གི་དབུས་རྒྱུན་ལས་ལ་ཕྱག་བྲིས་བཏང་བྱས། ཕྱག་བྲིས་ནང་ལོགས་ལ་ཡ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ལས་འགུལ་གལ་ཆེ་ཤོས་གཉིས་པ་དེ་བཙན་བྱོལ་བོད་མིའི་སྒྲིག་འཛུགས་སྲ་བརྟན་བྱས་དེ་རེད། དེ་ཡང་དམངས་གཙོ་སྲ་བརྟན་དེ། ད་རིང་ངེས་པར་དུ་ཁྲིམས་ཞིབ་པའི་གནད་དོན་དེ་ཁྱེད་རང་ཚོ་ཡ་འབོད་སྐུལ་ཤུགས་ཆེན་པོ་བྱེད་དགོས་རེད། འདི་བྱས་པ་ཡིན་ན། མང་ཚོགས་ཀྱིས་ད་ལྟ་ཁྱེད་རང་ཚོ་ལ་ཞེ་དྲག་ཡིད་ཆེས་མེད་པ་དེ་ཡིད་ཆེས་ཡ་བསྐྱར་གསོ་ཐུབ་པ་ཞིག་ཡོང་གི་རེད། སྒྲིག་འཛུགས་ལ་ཡང་དམིགས་ཡུལ་དང་མཐུན་པ་ཅིག་ཡོང་གི་རེད། ང་ཚོས་མཚན་རྟགས་འཁོད་ཅིག་ཡ་གའི་ལས་ཁུངས་ནང་ལ་དངོས་སུ་མི་བཅར་ཅིག་ཕུལ་ཡོད་རེད། དེ་ཚོ་ཆུང་ཆུང་མ་རེད་བ། གཅིག་འདི་རེད། གཞན་པ་གཅིག་ཆེས་མཐོའི་ཁྲིམས་ཞིབ་པ་གསུམ་ཡང་ད་འཚོ་ཞིང་བཞུགས་ཡོད་རེད། ཆེས་མཐོའི་ཁྲིམས་ཞིབ་པ་གསུམ་ལ་ཡང་འབྲེལ་བ་གནང་ན་འགྲིག་གི་རེད། དགུ་ཕྲུག་སྐལ་བཟང་ཕུན་ཚོགས་ཀྱི་འབྲེལ་བ་བྱུང་སོང་བས་དེ་དང་འབྲེལ་བ་ཡོད་པས། དེ་མ་ཡིན་པའི་གི་ཧན་ད་གླེང་སྟེགས་ཆེན་པོ་དེ་འདྲ་འདུག་ཨ། ག་རེ། དབུས་གཙང་ཁ་བའི་གླེང་སྟེགས་གསུང་ཡོད་རེད། དབུས་གཙང་དགའ་འཁྱིལ་གླེང་སྟེགས་གསུང་ཡོད་རེད། དེ་ཚོའི་གླེང་སྟེགས་དེ་ཚོའི་ནང་ལ་སྔོན་མ་ང་གཏམ་བཤད་བྱས་ལ་སྐད་བཏང་ལགས་སོ། དེ་ཚོའི་དྲི་བའི་ནང་ལོགས་ལ་དྲི་བ་ད་ག་རང་བསྐུར་འདུག་ངས་དྲི་བ་ད་ག་རང་ལབ་ཡོད། འབྲེལ་བ་ག་འདྲས་ག་འདྲས་བྱས་ཡོད་མེད། ས་གནས་མང་པོའི་ནང་ལ་འོ། འབྲེལ་བ་བྱས་སོང་དེ་དུས་ང་ཡོད་དཔང་རྟགས་ཡིན་གསུང་མཁན་མང་པོ་བྱུང་སོང་། གནས་ཚུལ་གཅིག་དེ་རེད། གནས་ཚུལ་གཉིས་པ་དེ། ད་དེ་ཞུས་ན་འགྲིག་གི་མ་རེད་མ་གཏོགས། ཤིན་ཏུ་ནས་གལ་ཆེ་བའི་མི་སྣ་ལ་ཡང་ངས་འབྲེལ་བ་ག་འདྲས་བྱས་ཡོད་རེད། འབྲེལ་བ་ག་རེ་བྱུང་ཡོད་རེད། བཀའ་མོལ་ག་རེ་བྱུང་ཡོད་རེད་ཟེར་ཚོ་ཞུ་དགོས་བྱུང་བ་ཡིན་ན། ད་ལྟ་དྲི་བ་བཏང་མཁན་དེ་གིས་ག་རེ་བྱས་ཡོད་རེད། ག་རེ་སུས་བྱས་རེད། ག་འདྲས་བྱས་རེད་ཟེར་དེ་རེད་བ། དངོས་གནས་སེམས་ཀྱི་ནང་ལོགས་ལ་ཡང་དངོས་གནས་བྱས་ན་འགྱོད་བཤགས་ཡོང་ཡ་འདྲ་ཞིག་དགོངས་དག་ངས་ནོར་ཤག་ཟེར་ཅིག་སེམས་ལ་སླེབས་ཀྱི་རེད་བསམ་གྱི་འདུག་བྱས་ཙང་འདི་ཚོ་ཤིན་ཏུ་ནས་གལ་ཆེའི་མི་སྣ་ཚོའི་མིང་བོས་མ་དགོས་པ་བྱས། ཡིན་ན་ཡང་ཁྲིམས་ཞིབ་པའི་དཀའ་ངལ་བྱུང་པའི་སྐབས་ལ་ཡང་སོ་སོ་བཙན་བྱོལ་སྤྱི་ཚོགས་ལ་ཡོད་བསྡད་མཁན་ཅིག་དང་ལྷག་པར་དུ་སྤྱི་འཐུས་ལ་ཡང་ལངས་བསྡད་མཁན་གྱི་འགན་ཡོད་པའི་ཐོག་ནས་ག་ཚོད་རེད། འགྱོད་པ་མེད་པ་ཅིག་སོ་སོས་གང་ཡོང་ཅི་ཡོང་ཐུབ་ཡས་ཅིག་བྱས་ཡོད་ཞུ་བའི་གནས་ཚུལ་འདི་རེད། འདི་ནང་གཅིག་གིས་ཨེ་འདྲས་གསུང་གི་འདུག་བ། ད་ཁོས་སྔོན་མ་གཞོན་ནུ་ལྷན་ཚོགས་ནང་བསྡད་དུས་ཙམ་པ་ཁོ་ཚབས་ཆེན་ཞེ་པོ་བྱས་ཡོད་ད། ཨེ་འདྲས་ར་བ་གསུང་གི་རེད། ཨོ་ཁོ་གཅིག་བྱས་ཡོད་ད་ཅིག་བཤད་ཡོད་འདི་འདྲས་མོ་གསུང་གི་འདུག་ད། ཡིན་ནའི་ད་འདུག་དྲང་པོ་ཞུས་ན་ནི་ཡང་ཅིག་ཅིག་འབོ་ཤོད་ཤེས་མཁན་སུ་རེད་ཞུ་དགོས་རེད་བ། གཞོན་ནུ་ལྷན་ཚོགས་ཀྱི་ད་ལྟ་བར་དུ་ཚོགས་གཙོ་མང་པོ་བྱུང་ཡོད་རེད། ཡིན་ན་ལོ་རྒྱུས་ལ་གཟིགས་པ་ཡིན་ན། དགུ་ཕྲུག་སྐལ་བཟང་ཕུན་ཚོགས་ཚོགས་གཙོ་བྱས་པའི་སྐབས་ཀྱི་ནང་བཞིན་གྱི་ལས་འགུལ་མང་པོ། ལས་འགུལ་གནས་ཚད་མཐོ་པོ། གཞོན་ནུ་ལྷན་ཚོགས་ལ་ཡང་རྒྱལ་བ་རིན་པོ་ཆེ་གི་གཟིགས་ཚུལ། དེའི་སྐབས་ཀྱི་བཙན་བྱོལ་བོད་མིའི་གི་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེའི་གཟིགས་ཚུལ། དེའི་སྐབས་ལ་སྤྱི་འཐུས་ཚོགས་གཙོ་དང་རྒྱུན་ལས་ཚང་མའི་གཟིགས་ཚུལ་འདི་ལོ་རྒྱུས་དང་མ་འདྲ་བ་ཞིག་བྱུང་ཡོད་རེད། གནས་ཚུལ་གཅིག་ད་ག་ནང་བཞིན་གྱི་གཞོན་ནུ་ལྷན་ཚོགས་ལ་དཀའ་ངལ་བྱུང་ཡོད་ཟེར་ན་དཀའ་ངལ་ཡོང་གི་རེད་བ། སྒྲིག་འཛུགས་ཆེན་པོ་གཅིག་གི་ལས་ཀ་ཆེན་པོ་བྱེད་དུས་དཀའ་ངལ་མང་པོ་ཡོང་གི་རེད། ཡིན་ན་དཀའ་ངལ་ཡོང་མིན་འདི་དཀའ་ངལ་ཡོང་པ་འདི་གལ་ཆེན་པོ་མ་རེད། ཡིན་ན་དཀའ་ངལ་འདི་ག་འདྲས་སེལ་ཏོ། འདི་སྒྲིག་གཞི་དང་མཐུན་པ། སྒྲིག་འཛུགས་སྲ་བརྟན་དང་མཐུན་པ། མང་ཚོགས་ཀྱི་ཡིད་ཆེས་དང་མཐུན་པ། འདི་རེད། དཀའ་ངལ་ཆུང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 ་འདི་ཚོ་ད་ཚང་མ་རང་སྐད་ཡང་མ་རེད་བ། ཧིན་དིའི་གཏམ་དཔེ་ནང་ལ་ཡང་། बड़े बड़े शहर में छोटे छोटे बात होती रहती है ཟེར། ད་ཁོང་ཚོས་ཅིག་འདི་འདྲས་ཡིན་སྲིད་རེད། བྱས་ཙང་གཞོན་ནུ་ལྷན་ཚོགས་ཚོགས་གཙོ་བྱས་པའི་སྐབས་ལ་ངས་མང་ཚོགས་ལ་ངས་མང་པོ་ཞུ་གི་ཡོད། ད་དེ་སྐད་ཆ་རྙིང་པ་རེད། སྐད་ཆ་གསར་པ་མ་རེད། ངས་ཁོང་ཚོ་ག་ལབ་སོང་། གཞོན་ནུ་ལྷན་ཚོགས་ཚོགས་གཙོ་བྱས་པའི་སྐབས་ལ། དགུ་ཕྲུག་སྐལ་བཟང་ཕུན་ཚོགས་ཁྱོད་རང་གིས་འཇོན་མ་སོང་། རང་བཙན་ལེན་ཐུབ་མ་སོང་ཟེར་ན་བདེན་པ་རེད་ལབ་གི་ཡོད། ད་དེ་ངས་འཇོན་མ་སོང་ཟེར་གི་ཡོད། མ་གཏོགས་ཁྱོད་ཀྱིས་དྲང་པོ་བྱས་མ་སོང་། ལྷག་བསམ་རྣམ་དག་བྱས་མ་སོང་། བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཡང་དཀའ་ངལ་སྤྲད་སོང་། བཀའ་དང་རྒྱལ་བ་རིན་པོ་ཆེའི་བཀའ་དང་འགལ་སོང་། ལ་སོགས་པའི་སྐྱོན་ཅི་ཡང་མེད་ད། ངས་མི་མང་མང་པོའི་ནང་ལ་སྤོབས་པ་མཐོ་པོས་ལབ་ཀྱི་ཡོད་ད། དེ་ཙམ་དུ་མ་རེད། ཁྱེད་རང་ཚོ་ལ་གཞོན་ནུ་ལྷན་ཚོགས་དང་འབྲེལ་བ་ཡོད་པའི་སྟེང་ནས་དྲི་བ་100ཡོད་ན་ལན་101རྒྱག་ཡས་ཡོད་མཁན་ཕོ་ཁྱོ་ག་ཞིག་ཡིན་ལབ་ཀྱི་ཡོད། བྱས་ཙང་རྣམ་པ་ཚོ་ལ་དེ་འདྲའི་གསུང་མཁན་ཡོང་སྲིད་ཀྱི་རེད་བ། ཡིན་ནའི་དེ་ཚོ་འདི་སྐད་ཆ་རྙིང་པ་མ་རེད། སྐད་ཆ་ཅིག་ཁ་སང་སྐད་ཆ་གསར་པ་མ་རེད་ལ། སྐད་ཆ་རྙིང་པ་རྙིང་པ་དོན་དག་མེད་པ་དེ་འདྲས་མ་རེད། འདི་རེད་ཞུ་ཡས་གཅིག་ཡིན། གནས་ཚུལ་གཅིག།